༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་སེམས་དང་སྲོག་གི་ཚོགས་འདུ་ཚོགས་གནང་ཡོད་པ་རེད། ༸གོང་ས་མཆོག་ལ་བསྔོ་རྟེན་ཕུལ་བའི་ཉེས་མིང་འོག་མདོ་སྨད་རྐང་ཚ་ནས་བོད་མི་ན་གཞོན་ཞིག་འཛིན་བཟུང་དང་བོད་ནང་དུ་འགྲོ་འོང་ལ་དམ་དྲག་བྱེད་བཞིན་པ། ཧྥ་རན་སི་ལྷོ་ནུབ་པའོ་གྲོང་ཁྱེར་ནང་རྒྱ་ནག་གི་ཁུང་ཙིའི་བསྟི་གནས་གསར་འཛུགས་བྱས་པར་ས་གནས་ཡུལ་པ་ཚོས་ངོ་རྒོལ་དང་སྦྲགས་བོད་ལ་རང་དབང་དགོས་པའི་རེ་འབོད་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146 བོད་ཟླ་9པའི་ཚེས་4དང་ཕྱི་ལོ་2019ཕྱི་ཟླ་10པའི་ཚེས་31གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་སེམས་དང་སྲོག་གི་ཚོགས་འདུ་ཞིག་བཞུགས་སྒར་རྡ་རམ་ས་ལར་ཚོགས་གནང་ཡོད་ཅིང་། ལྷོ་ཨ་ཧྥེ་རི་ཀ་ནས་སེམས་ཁམས་དང་སྤྱི་ཚོགས་ཚན་རིག་པ་དང་། ཨ་མི་རི་ཀའི་འབར་མིང་ཧམ་གཙུག་ལག་སློབ་གྲྭ་ཆེན་མོ་ནས་སྐྱེ་དངོས་དང་རིགས་རྒྱུན་ཚན་རིག་པ། གཞན་ཡང་དེ་སྔ་ཚོགས་འདུ་རིམ་པར་ཞུགས་མྱོང་བ་སྐུ་ཞབས་རི་ཆར་ཌེ་ཝིད་སན་ལགས་ཀྱིས་དབུས་པའི་ཚན་རིག་པ་གྲགས་ཅན་ཁག་དང་ལྷན། བྱམས་བརྩེ་དང་ལྟོས་གྲུབ་བཅོས་བསྒྱུར་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གི་ཚོགས་འདུ་བསྐྱངས་གནང་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་ཚོགས་དེ་ཡི་དམིགས་ཡུལ་གཙོ་བོ་ཞིག་ནི། ནང་སེམས་དང་འབྲེལ་བའི་སྐོར་གྲོས་བསྡུར་དང་དེ་ཡི་བརྒྱུད་འཛམ་གླིང་ནང་དུ་ཞབས་འདེགས་གང་ཐུབ་ཞུ་རྒྱུ་དེ་རེད་ཅེས་བཀའ་སློབ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་ཝར་ཇི་ནི་ཡ་མངའ་སྡེའི་ནང་རྟེན་གཞི་བྱས་པའི་སེམས་དང་སྲོག་ལྟེ་གནས་ཁང་གི་གོ་སྒྲིག་འོག་ཟླ་བ་འདིའི་ཕྱི་ཚེས་30ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཐེངས་34པ་དེ་བྱམས་བརྩེ་དང་འགྲོ་བ་མིའི་བར་གྱི་འབྲེལ་ལམ་དང་འགྱུར་ལྡོག་ཟེར་བའི་བརྗོད་གཞིའི་ཐོག་བགྲོ་གླེང་གནང་གི་ཡོད་འདུག་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། The modern science in world with physical, say, atom or quark in these fields, you see, they are sort of, as a result of research, so very detailed, very precise explanation. དེང་གི་ཚན་རིག་གི་ནང་དུ་རྡུལ་ཕྲན་ཕྲ་མོ་ཚུད་པའི་འཛམ་གླིང་གི་ཕྱིའི་དངོས་པོ་སོགས་ལ་ཉམས་ཞིབ་དང་འབྲེལ་བའི་ཐོག་འགྲེལ་བཤད་ཧ་ཅང་གི་གཏིང་ཟབ་པོ་ཡོད་རེད། འོན་ཀྱང་སེམས་དང་སེམས་མྱོང་སྐོར་འགྲེལ་བཤད་བརྒྱབ་པའི་སྐབས་དེང་དུས་ཀྱི་ཚན་རིག་གིས་འདང་གི་མེད་པ་རེད། དེར་བརྟེན་ང་ཚོ་ཡི་ལྷན་ཚོགས་དེ་ཡི་དམིགས་ཡུལ་གཙོ་བོ་ཞིག་ནི་ནང་སེམས་དང་འབྲེལ་བའི་སྐོར་གྲོས་བསྡུར་དང་དེ་ཡི་བརྒྱུད་ནས་ང་ཚོ་ཡི་འཛམ་གླིང་ནང་ཞབས་འདེགས་གང་ཐུབ་ཞུ་རྒྱུ་དེ་རེད་ཅེས་བཀའ་ཕེབས་ཡོད་པ་རེད། ཐེངས་འདིའི་སེམས་དང་སྲོག་གི་བགྲོ་གླེང་དེ་ཡི་ནང་གཙོ་བོ་གཏམ་བཤད་པ་གཉིས་ཡོད་པ་ལས་གཅིག་དེ་ཨ་རིའི་བྷི་ཧམ་ཊོན་གཙུག་ལག་སློབ་ཆེན་གྱི་སློབ་དཔོན་ཚན་རིག་པ་ཌེ་ཝིད་ཝིལ་སོན་ལགས་ཀྱིས་སྐྱེ་དངོས་རིག་པའི་རྣམ་གཞག་ཐོག་གཏམ་བཤད་གནང་ཡོད་ཅིང་། སྐབས་དེར་ཚན་རིག་པ་ཁོང་གིས། If you're a giver and if you manage to surround yourself with other givers, སྤྱི་ཚོགས་ཤིག་གི་ནང་གང་ཟག་མི་སྒེར་གཅིག་གཅིག་པུ་ཡིས་གཞན་ཕན་གྱི་ལས་ཀ་རྐྱང་རྐྱང་བྱེད་པའི་སྐབས། གང་ཟག་གཞན་ཚོས་འདི་ལྟ་བུ་ཡི་གཞན་ཕན་གྱི་ལས་ཀའི་རིགས་མ་བྱས་ཚེ། གཞན་ཕན་གྱི་བློ་ཡོད་པའི་གང་ཟག་དེར་གྱོང་གུད་ཆེན་པོ་རག་གི་ཡོད་པར་བརྟེན། དེ་འདྲའི་གནས་སྟངས་རིགས་ལ་ཆ་རྐྱེན་དུ་མ་ཞིག་དགོས་གལ་ཆེ་བའི་སྐོར་བསམ་ཚུལ་བརྗོད་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གིས། As some scientists say, we are social animal. So individual survival entirely depend on the community. So taking care about community is ultimately taking care yourself. ཚན་རིག་པ་ཚོས་འགྲེལ་བརྗོད་གནང་བ་བཞིན། ང་ཚོ་ཚང་མ་སྤྱི་ཚོགས་ཀྱི་སེམས་ཅན་རེད། མི་སྒེར་ཞིག་གི་འཚོ་གནས་ཡོངས་སུ་རྫོགས་པ་སྤྱི་ཚོགས་ལ་བརྟེན་ཡོད་རེད། དེར་བརྟེན་རང་ཉིད་ཀྱིས་སྤྱི་ཚོགས་ལ་གཅེས་སྤྲས་དང་སེམས་ཁུར་བྱེད་པ་དེ་ཡིས་སོ་སོ་རང་ཉིད་ལ་གཅེས་སྤྲས་བྱེད་པ་དང་གཅིག་མཚུངས་རེད་ཅེས་དང་། གལ་ཏེ་སོ་སོ་ཡིས་སྤྱི་ཚོགས་ཀྱི་ཆ་ཤས་གཞན་ལ་བརྩི་མཐོང་དང་གཅེས་སྤྲས་མ་བྱས་ཚེ། དེ་ཡིས་སོ་སོ་རང་ཉིད་ཀྱི་བདེ་སྐྱིད་དང་འཚོ་གནས་སྣང་མེད་དུ་བཏང་བཞིན་ཡོད་པ་མཚོན་གྱི་ཡོད་ཅེས་བཀའ་ཕེབས་ཡོད་པ་རེད། ཡང་སྐབས་དེར་མགོན་པོ་གང་ཉིད་མཆོག་གིས། I really appreciate your organization. Really, last now few years. སེམས་དང་སྲོག་ལྟེ་གནས་ཁང་སྒྲིག་འཛུགས་དེ་ཉིད་ལ་ངོས་ཀྱིས་བསྔགས་བརྗོད་ཞུ་རྒྱུ་ཡིན། ད་བར་ལྟེ་གནས་ཁང་དེ་ཡི་བརྒྱུད་ནས་ཚན་རིག་པ་མང་པོ་ཞིག་དང་ཐུག་འཕྲད་དང་བགྲོ་གླེང་བྱེད་རྒྱུ་ཡི་གོ་སྐབས་ཐོབ་སོང་བས་ཤིན་ཏུ་ངོ་མཚར་ཆེ་ལ། ངོས་ཀྱིས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་བཀའ་ཕེབས་ཡོད་པ་རེད། ཡང་དེ་སྔ་ཡིན་ན་ནུབ་ཕྱོགས་ཀྱི་ཚན་རིག་པས་འགྲོ་བ་མིའི་གཞི་རྩའི་ཀུན་སྤྱོད་དེ་རང་གཅེས་འཛིན་གྱི་བློ་ཡིན་པ་མ་གཏོགས། གཞན་ཕན་གྱི་བློ་དེ་ཕྱིས་སུ་ཆོས་དང་རིག་གཞུང་གི་བརྒྱུད་ནས་ཡོང་བ་ཞིག་ཡིན་པ་ལས། སྐྱེ་དངོས་རིག་པའི་ཐོག་ནས་བྱུང་བ་ཞིག་ལ་ངོས་འཛིན་བྱེད་ཀྱི་མེད་པར་བརྟེན། འདས་པའི་ལོ་མང་རིང་༸གོང་ས་མཆོག་དང་ཚན་རིག་པ་ཚོས་དེའི་ཐོག་བགྲོ་གླེང་རིམ་པ་མང་པོ་གནང་སྟེ། ད་སྐབས་ནུབ་ཕྱོགས་པའི་ཚན་རིག་པའི་ནང་དུ་ལངས་ཕྱོགས་འདིར་འགྱུར་བ་ཕྱིན་ཏེ། སྐྱེ་དངོས་རིག་པའི་རྣམ་གཞག་གི་བརྒྱུད་ནས་གཞན་ཕན་གྱི་བློ་དེ་ཚོ་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་པ་གསལ་སྟོན་གནང་བཞིན་ཡོད་པ་ཁོང་གིས་འགྲེལ་བརྗོད་གནང་གི་འདུག། ཨ་ནི་ང་ཚོ་སྤྱི་ཚོགས་ ཡར་རྒྱས་བཏང་ཡ་དང་ཨ་ནི་ད་ལྟའི་དུས་ཚོད་ལ་ཡ་གཞན་ཕན་གྱི་བློ་དང་སྙིང་རྗེའི་བློ་དེ་གས་དེ་ཤུགས་ཆེ་རུ་སྤེལ་ཡ་དང་ཨ་ནི་ཡང་རང་དོན་ཁོག་བཅུག་དང་གཞན་ལ་གནོད་པ་སྐྱེལ་ཡ་གི་བློ་དེ་གས་དེ་ཤུགས་ཆུང་རུ་བཏང་ཡ་གི་ཐབས་ཤེས་ཚན་རིག་གི་ཐོག་ནས་བློ་སྐྱེད་ག་རེ་ལེན་ཡ་ཡོད་ན་ཨ་ནི་ནང་པའི་ལྟ་གྲུབ་དང་ནང་པའི་སྒོམ་གྱི་ཉམས་ལེན་དང་དེ་བློ་སྦྱང་ཡ་གི་ཐབས་ཤེས་དང་དེ་འདྲའི་གི་ཐོག་ནས་ཨ་ནི་ཐབས་ཤེས་ག་རེ་ལེན་ཡ་ཡོད་མ་རེད། ད་གཙོ་བོ་བགྲོ་གླེང་ད་རེས་དེ་རེད་ལགས། ད་རེས་ཀྱི་སེམས་དང་སྲོག་གི་བགྲོ་གླེང་འདི་ནི་དེ་སྔའི་བགྲོ་གླེང་དང་མི་འདྲ་བར་གཏམ་བཤད་པ་ཉུང་ཉུང་ཞིག་ལས་གདན་ཞུ་གནང་མེད་པ་དང་། གོང་ས་མཆོག་དང་ལྷན་དུ་ཕྱག་ཚོད་1་གི་རིང་གཏམ་བཤད་པ་སོ་སོ་ཡིས་གྲོས་མོལ་གནང་རྒྱུ་ཡིན་པ་དང་། དེའི་རྗེས་ཕྱག་ཚོད་1་གི་རིང་མཁས་དབང་དང་ཚན་རིག་པ་གཞན་ཁག་ལྷན་དུ་བགྲོ་གླེང་དང་བསམ་ཚུལ་བརྗེ་ལེན་བྱེད་ཀྱི་ཡོད་པ་རེད། གཞན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་བགྲོ་གླེང་ཐེངས་དང་པོ་དེ་བཞིན་ཕྱི་ལོ་1987་ལོར་བཞུགས་སྒར་རྡ་རམ་ས་ལར་བསྐོང་ཚོགས་གནང་ཞིང་། དེང་སྐབས་འཛམ་གླིང་ནང་གི་ཚན་རིག་པ་གྲགས་ཅན་མང་པོ་ཡིས་དེའི་ནང་མཉམ་ཞུགས་དང་དོ་སྣང་ཇེ་ཆེར་འགྲོ་བཞིན་ཡོད་པ་མ་ཟད། ཐེངས་འདིའི་སེམས་དང་སྲོག་གི་བགྲོ་གླེང་ཉིན་གཉིས་པ་དེ་ཕྱི་ཟླ་11་ཕྱི་ཚེས་1་ཉིན་འཚོགས་རྒྱུ་ཡིན་པ་རེད་འདུག་བཞུགས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ཡིན། སྤྱི་ཟླ་10་པའི་ཚེས་29་ཉིན་བཞུགས་སྒར་རྡ་རམ་ས་ལར་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེ་ནང་རྟེན་གཞི་བྱས་པའི་བཻ་རོ་ཙ་ན་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དགེ་སློབ་ཐུན་མོང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་བའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་མི་ཐེར་འབུམ་བདུན་ཙམ་ཡོད་པ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་པ་དང་། ཡིན་ན་ཡང་དེང་སྐབས་མི་ཁ་ཤས་ཀྱིས་གཞན་ལ་བསམ་ངན་བཅངས་པ་དང་ཕན་ཚུན་མགོ་སྐོར་གཏོང་རེས་བྱས་ཏེ་དཀའ་རྙོག་མང་པོ་ཞིག་བཟོ་བཞིན་ཡོད་པ་དེ་དག་ནི་རང་གཅེས་འཛིན་བྱས་ཏེ་གཞན་ལ་དོ་སྣང་མ་བྱས་པའི་དབང་གིས་ཡོང་གི་ཡོད་ཅིང་། གལ་ཏེ་གཞན་གཅེས་འཛིན་གྱི་བློ་དེ་ཡོད་པ་ཡིན་ན། དཀའ་ངལ་དང་རྙོག་དྲ་དེ་དག་ཏན་ཏན་ཉུང་དུ་འགྲོ་ངེས་ཡིན་པས། སེམས་ཞི་བདེ་ངང་གནས་པ་ལ་སྤྱོད་འཇུག་ལ་སློབ་སྦྱོང་བྱ་རྒྱུ་དེ་གལ་ཆེ་ཡིན་པ་བཀའ་སློབ་ཕེབས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་སྐུ་ཚབ་ཆེན་མོ་སྐུ་ཞབས་སེམ་བྷྲའུན་བེག་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ཚེས་28་ཉིན་དུས་ཡུན་ཆུ་ཚོད་1་ཙམ་གྱི་རིང་མཇལ་མོལ་ཞུས་པའི་རྗེས། ཁོང་གིས་ཊུའི་ཊར་དྲ་ལམ་བརྒྱུད་ཚོར་སྣང་འགྲེལ་བརྗོད་གནང་བའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ཡོངས་སུ་ཆོས་ཕྱོགས་ཀྱི་ཐོག་ནས་ཞི་བདེ་ཁྱབ་སྤེལ་གཏོང་གནང་མཁན་གྱི་དབུ་ཁྲིད་ཅིག་ཏུ་འགྲེལ་བརྗོད་གནང་བ་དང་། ད་རེས་མཇལ་མོལ་ཞུ་རྒྱུའི་གོ་སྐབས་ཐོབ་པར་སེམས་འགུལ་ཆེན་པོ་ཐེབས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་སྡང་སེམས་བྲལ་ཞིང་དབྱེ་འབྱེད་མེད་པའི་ཁར། བཟོད་སྒོམ་ཆེ་བའི་རླབས་ཆེན་གྱི་དཔང་པོ་མཚོན་པའི་འཚོ་ཞིང་གཞེས་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཁྱད་པར་བ་ཞིག་ཡིན་པ་ཆེ་བསྟོད་ཞུས་གནང་ཡོད་པ་རེད། སྐུ་ཚབ་ཆེན་མོ་བྷྲའུན་བེག་མཆོག་གིས་ད་དུང་། བོད་མི་ཚོ་ནི་ལོ་རྒྱུས་ཕྱུག་པོ་ཡོད་པའི་མི་རིགས་ཤིག་ཡིན་པ་ད་རེས་རྡ་རམ་ས་ལར་བསྐྱོད་པའི་རིང་དྲན་སྐུལ་བྱུང་བ་དང་། འཛམ་གླིང་ཡོངས་ལ་ཆོས་དད་རང་དབང་རེ་བ་སྤྲོད་མཁན་གྱི་སྒྲོན་མེ་ལྟ་བུ་ཡིན་པས། ཆོས་དང་རིག་གཞུང་རྩ་མེད་བཟོ་བའི་ཉེན་ཁ་ཇི་ཙམ་འཕྲད་ཀྱང་བོད་མི་ཚོས་བཟོད་བསྲན་དང་། ལྷག་པར་དུ། ལྷག་བསམ་གྱི་ཐོག་ནས་རིག་གཞུང་རྒྱུན་འཛིན་གནང་ཡོད་སྟབས། བོད་ཀྱི་མེས་པོའི་གཅེས་ནོར་གྱི་ངོ་བོ་ལྡན་པའི་རིག་གཞུང་ལ་རྟེན་འབྲེལ་ཞུ་གི་ཡོད་ཅེས་ཀྱང་གསུངས་ཡོད་པ་རེད། སྐུ་ཞབས་སེམ་བྷྲའུན་བེག་མཆོག་ད་རེས་བཞུགས་སྒར་རྡ་རམ་ས་ལར་ཕེབས་པའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་གནད་དོན་དེ་མ་འོངས་༸གོང་ས་མཆོག་གང་ཉིད་དང་བོད་མི་རང་ཉིད་ཀྱིས་ཐག་གཅོད་བྱ་དགོས་པ་ཞིག་ཡིན་པ་འབུར་འདོན་གྱིས་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་གི་ལྷོ་ཨེ་ཤེ་ཡ་ཚན་པའི་དྲུང་ཆེ་གཞོན་པ་ཨེ་ལིས་ཝེལ་སི་ལགས་ཀྱིས་ཨ་རིའི་ཕྱི་སྲིད་ལས་ཁང་གི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་སྡེ་ཚན་ཁོངས་གཏོགས་ཨེ་ཤེ་ཡ་ལས་དོན་ཚོགས་ཆུང་ནང་། རྒྱ་ནག་གཞུང་གི་གནོན་ཤུགས་འོག་བལ་ཡུལ་གཞུང་གིས་བལ་ཡུལ་ནང་དུ་ཆོས་དད་རང་དབང་ཇེ་ཞན་ཇེ་སྡུག་ཏུ་ཕྱིན་ཡོད་པ་སྙན་སེང་ཞུས་ཡོད་པ་རེད། འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བལ་ཡུལ་གསར་འགོད་པ་ཚེ་བརྟན་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་ལ་གཟིགས་རོགས་གནང་། ད་བཙན་བྱོལ་ལ་སླེབས་ཚེ་ནང་དེ་ནི་ང་ཚོ་བལ་ཡུལ་གྱི་བོད་པ་དེ་དཔེ་མི་སྲིད་ཀྱི་དཀའ་ལས་ཁག་ཡོག་ཞིག་དང་དཀའ་ངལ་ཆེ་ཡོག་ཞིག་ད་ཁ་སང་རྒྱ་མི་དཔོན་པོ་སླེབས་དུས་སྒང་ལ། ཨོ་ད་དེ་ནི་ཞག་པོ་གཉིས་སུ་ཅིག་ལ་ཕི་ལ་ཐོན་ཡས་མེད། ནང་ལ་འཛུལ་ཡས་མེད། ཕི་ཏ་ལོག་མཁན་གོ་ཕི་ཏ་རང་ལྷག་ནང་ལོག་མཁན་གོ་ནང་ལ་ལྷག་བྱས་ནས་གི་བོད་པ་དེ་འདྲ་དེ་ནི་སྒང་ལ། ད་ལྟ་རང་ལོ་64་ཡིན་པ་ཁོང་ནི་1960་ལོར་བོད་ནས་བལ་ཡུལ་དུ་བཙན་བྱོལ་དུ་འབྱོར་ནས་ཀཏ་མན་ཌུའི་ནང་ཡོད་པའི་ཇོ་ལ་ཁེལ་བོད་མིའི་གཞིས་ཆགས་ནང་གནས་སྡོད་བྱས་ནས་ད་ཆ་ལོ་30་ཙམ་འགྲོ་གི་ཡོད་འདུག་ལ། བལ་ཡུལ་ནང་གི་བོད་མི་ཚོ་ལ་དཀའ་ངལ་ཆེན་པོ་ཡོད་པ་སོ་སོར་མྱོང་ཚོར་བྱུང་བཞིན་ཡོད་པ་ཁོང་གིས་ངོ་སྤྲོད་འདི་ལྟར་གནང་གི་འདུག། བོད་མི་ལ་དཀའ་ལས་ཞེ་པོ་ཞིག་འདུག། དུས་ཚོད་ལ་ཆོས་བྱེད་ཡས་དང་དུས་ཚོད་ལ་ཨ་ནི་ཅིག་མཛད་སྒོ་དང་དེ་འདྲ་བྱེད་ཡས་མེད། ཨ་ནི་ཅིག་དགའ་དགའ་སྤྲོ་སྤྲོ་གཏོང་ཡས་མེད། ཨ་ནི་ཅིག་གཞོན་སྐྱེས་རྒྱག་ལ་རྩེད་མོ་རྩེ་ཡས་མེད། དེ་འདྲ་བྱས་ནས་ཀྱང་ཨ་ནི་དེ་འདྲ་གི་ཁ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་འདུག་གི་འདུག་བ། བལ་ཡུལ་ནང་རྒྱ་ནག་གི་གནོན་ཤུགས་ཆེ་རུ་འགྲོ་གི་ཡོད་པ་ལ་བརྟེན་ནས། བལ་ཡུལ་གཞུང་གིས་བལ་ཡུལ་ནང་གི་བོད་མི་ཚོའི་ཐོག་ལ་དམ་དྲག་ཆེ་རུ་བྱས་ནས། བོད་མི་ཚོས་༸གོང་ས་མཆོག་གི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོ་ཡང་སྲུང་བརྩི་ཞུ་ཐུབ་ཀྱི་མེད་པའི་སྐོར་ལ། ཉེ་ཆར་ཨ་རིའི་གཞུང་གི་ལྷོ་ཨེ་ཤི་ཡའི་གནད་དོན་གྱི་ཚན་པའི་དྲུང་ཆེ་ལས་རོགས་ཨེ་ལིས་ཌི་ཝེལ་སི་ལགས་ཀྱིས། ཨ་རིའི་གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་ཨེ་ཤི་ཡའི་ཚོགས་ཆུང་གི་ཐོག་ལ་སྙན་སེང་ཞུས་འདུག། ལོ་20འི་གོང་ལ་བལ་ཡུལ་ནང་གི་བོད་མི་ཚོས་འཁྲུངས་སྐར་དུས་ཆེན་ལ་སོགས་པ་དུས་ཆེན་ཚང་མ་གཟབ་རྒྱས་ཐོག་ནས་སྲུང་བརྩི་ཞུ་ཐུབ་ཀྱི་ཡོད་ཀྱང་། 2008་ནས་བཟུང་འཁྲུངས་སྐར་དུས་ཆེན། གསུམ་བཅུའི་དུས་དྲན། དམངས་གཙོའི་དུས་ཆེན་ལ་སོགས་པ་བོད་པའི་དུས་ཆེན་ཆ་ཚང་བཏང་མ་ཆོག་པ་བཟོས་ཡོད་པ་རེད། ཇོ་ལ་ཁེལ་གཞིས་ཆགས་ཀྱི་བོད་མི་གཞན་ཞིག་གིས་བལ་ཡུལ་ནང་གི་བོད་མི་ཚོའི་གནས་སྟངས་དེ་ལོ་རེ་བཞིན་ཁག་ཏུ་འགྲོ་བཞིན་པ་འདི་ལྟར་ངོ་སྤྲོད་གནང་སོང་། སྐྱབས་མགོན་རིན་པོ་ཆེ་གི་ཅིག་འཁྲུངས་སྐར་སྲུང་བརྩི་ཞུ་ཡ་རེད། ད་དུང་ཞུ་བོད་པའི་ལོ་གསར་བཏང་ཡ་ལས་དཀའ་ངལ་འཕྲད་བསྡད་ཡོད་རེད། ཆོས་ཕྱོགས་མཛད་སྒོ་བྱས་ཤིང་དེ་ཨ་ཁ་དེ་ང་ཚོ་ཅིག་ཇོ་ལ་ཁེལ་གཞིས་ཆགས་དུ་ཨ་ཁ་དེ་ཅིག་དགོན་པའི་ནང་རེད། བཟོ་གྲྭའི་ནང་དུ་ཅིག་བླ་མ་རེ་ཕེབས་མཛད་སྒོ་བྱས་ཤིང་ག་དུས་ནས་དཀའ་ངལ་ཡོད་རེད། ད་མ་དངུལ་སླེབས་ཀྱི་རེད། སོ་པ་སླེབས་ཀྱི་རེད། ནི་གང་རེད་ཅི་རེད་ཚང་མ་དྲི་བ་དྲིས། ད་དེ་རིང་ཁ་སང་ཅིག་བོད་པ་གུ་ཙི་བྱས་མེད་འགྱུར་ཆགས་བསྡད་ཡོད་རེད། ད་བོད་པ་ལ་ག་དེ་དེང་སང་དཀའ་ངལ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡ་མ་གཏོགས་ཅིག་ད་ཅིག་རྒྱ་མིའི་གནོན་ཤུགས་ཀྱི་རེད་དེ་འོ་ར། ད་དེ་དམིགས་བསལ་དེ་ནས་ཅིག་དཔེ་དཀའ་ངལ་ཆེན་པོ་འདུག་དེང་སང་། ཕྱི་ལོ་2017་གྱི་ལོར་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ནེན་སི་པེ་ལོ་སི་གིས་སྣེ་ཁྲིད་པའི་ཨ་རིའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཞིག་བལ་ཡུལ་ནང་ཕེབས་ནས་བལ་ཡུལ་གཞུང་ལ་བོད་མི་ཚོའི་དཀའ་ངལ་གྱི་སྐོར་ལ་འབོད་སྐུལ་ཞུས་ཡོད་པ་རེད། ཡིན་ནའི་བལ་ཡུལ་ནང་གི་བོད་མི་ཚོའི་གནས་སྟངས་ལ་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་འགྲོ་གི་མེད་པའི་ཚོར་སྣང་ཞིག་བལ་ཡུལ་ནང་གི་བོད་མི་ཚོ་ལ་བྱུང་གི་ཡོད་པ་རེད་འདུག་སྐུ་ངོ་དང་དོན་གྲུབ་ཀྱིས་ཞུ་བཞིན་པ་ཡིན། དེ་ནས་དེ་ད་ལྟ་ཇིའི་སྐོར་ལ་ད་ཅིག་དོག་པོ་འདྲ་ཅིག་ད་ལྟ་ཅིག་གང་ཐང་ཞིག་མཐོང་གི་མི་འདུག་ཅིག་མི་གཉིས་ཀྱིས་ཕྱི་ལོགས་ཁ་ནས་གཟིགས་རྟོག་དེ་གནང་གི་འདུག་སྐད་རྒྱག་གི་འདུག་འདྲས་མ་བྱེད་འདྲས་མ་བྱེད། ཡིན་ནའི་ད་ཅིག་རྒྱ་མིའི་གནོན་ཤུགས་ཆེ་དྲགས་ནས་འདི་ག་དཀའ་ངལ་སྤྲད་བསྡད་འདུག་བསམ་གྱི་འདུག་དེ་སྔོན་ལོ་རབས་90འི་ནང་ལ་བལ་ཡུལ་ནང་བོད་མི་ཁྲི་2་ཙམ་ཞིག་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་ཀྱང་། ད་ཆ་ཁྲི་1་ཙམ་ལས་མེད་པ་རེད་འདུག་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། བོད་མི་ཚོས་ཕྱི་ཡི་རྒྱལ་ཁབ་ནས་བོད་ནང་དུ་གཉེན་འཕྲད་དུ་བསྐྱོད་པར་བོད་ནང་གི་སྤུན་མཆེད་ལས་བྱེད་ཞིག་གིས་ཁ་རྒྱག་ཡི་གེ་ལ་མིང་རྟགས་བཀོད་ནས་འགན་ལེན་བྱེད་དགོས་ཀྱི་ཡོད་པ་རེད། དེ་ཡང་བོད་ཕྱི་ཕྱོགས་སུ་ཡོད་པའི་བོད་མི་ཚོ་བོད་ནང་དུ་གཉེན་འཕྲད་དུ་བསྐྱོད་རྒྱུར་མཐོང་མཆན་རག་པ་ལ། རྒྱལ་ཁབ་ཀྱི་ཁྲིམས་ལ་བརྩི་སྲུང་དང་ཁྲིམས་འགལ་རིགས་མི་བྱེད་པ་སོགས་དོན་ཚན་ཁག་ཅིག་ལ། བོད་ནང་གི་སྤུན་མཆེད་ཡིན་པའི་ལས་བྱེད་ཅིག་གིས་ཁ་རྒྱག་མིང་རྟགས་བཀོད་ནས་འགན་ལེན་བྱེད་དགོས་ཀྱི་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་དང་། དེ་དང་མཉམ་དུ། ཁ་རྒྱག་ཡི་གེའི་ངོ་བཤུས་ཅིག་ཀྱང་ལག་སོན་བྱུང་ཡོད། ཡིག་ཆ་འདིའི་ནང་བོད་ནང་གི་སྤུན་མཆེད་ཁ་རྒྱག་འགན་ལེན་བྱེད་མཁན་དེ་ཡི་མིང་དང་ལས་གནས། ཐོབ་ཐང་ལག་འཁྱེར་སོགས་གསལ་པོ་བཀོད་པའི་ཐོག་ཕྱི་ཕྱོགས་ནས་གཉེན་འཕྲད་ཡོང་མཁན་དེ་ཡི་གནས་ཚུལ་གསལ་པོ་བཀོད་དགོས་ཤིང་། གཉེན་འཕྲད་ཡོང་མཁན་བོད་ལ་འབྱོར་བའི་རྗེས་སུ་བོད་ནང་དུ་གནས་སྡོད་བྱེད་པའི་རིང་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྲིམས་ལུགས་དང་ཁྲིམས་སྲོལ་ཁག་ལ་བརྩི་སྲུང་ཡག་པོ་དགོས་པ་དང་། དཀྲོག་གཏམ་མི་བཟོ་བ། རྒྱལ་ཁབ་ལ་ངོ་རྒོལ་གྱི་གཏམ་བརྗོད་གང་ཡང་མི་གླེང་བ། ཆབ་སྲིད་དང་འབྲེལ་བ་ཡོད་པའི་བྱེད་སྒོ་གང་རུང་ལ་མི་ཞུགས་པ། སྤུན་མཆེད་ཐུག་འཕྲད་བྱ་ཡུལ་ནས་རང་དགར་ཁ་མི་བྲལ་བ་བཅས་དོན་ཚན་ཁག་ལ་ཁས་ལེན་བྱེད་དགོས་པ་མ་ཟད། གཉེན་འཕྲད་བྱས་པའི་རྗེས་སུ། དུས་ཐོག་བཅའ་སྡོད་རྒྱལ་ཁབ་ལ་ཕྱིར་ལོག་བྱེད་དུ་འཇུག་རྒྱུ་དང་། གཏན་འབེབས་དང་ཁས་ལེན་བྱས་པའི་དོན་ཚན་གང་རུང་ལ་འགལ་བ་ཡིན་ན། ཁྲིམས་ལུགས་ཀྱི་འགན་འཁྲི་དང་མཇུག་འབྲས་རྣམས་འགན་ལེན་བྱེད་དགོས་པའི་མིང་རྟགས་འགོད་འཇུག་གི་ཡོད་པ་རེད་འདུག་ཉེ་བའི་ལོ་ཤས་ནང་བོད་ནང་དུ་ཆ་བཞག་ན་ཡང་གཉེན་འཕྲད་བསྐྱོད་རྒྱུར་ཕྱི་སྡོད་བོད་མི་ཚོར་མཐོང་མཆན་ཐོབ་ཁག་པོ་ཆགས་ཡོད་ཅིང་། བོད་ནང་ནས་རྒྱ་གར་ནང་འདས་ལོའི་མཐོང་མཆན་ཡོད་པ་དང་མེད་པ་གང་རུང་ཞིག་ཡོང་མཁན་གྲངས་འབོར་ཉུང་དུ་ཕྱིན་ནས་80་ཙམ་ལས་བྱུང་མེད་པ་རེད། དེ་ནས་བོད་ནང་གི་གནས་ཚུལ་གཞན་ཞིག་ལ། འདི་ལོའི་ཕྱི་ཟླ་5་པའི་ཚེས་14་ཉིན་མདོ་སྨད་མཚོ་སྔོན་རྐང་ཚ་ནས་ཡིན་པའི་མིང་ལ་ཐུབ་བསྟན་པད་མ་ལྷུན་གྲུབ་ཞུ་བའི་ན་གཞོན་ཞིག་ལ། རྒྱལ་ཁབ་ཀྱི་བདེ་འཇགས་ཉེན་རྟོག་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བསྔོ་རྟེན་འབུལ་སོང་ཞེས་ཉེས་མིང་འོག་འཛིན་བཟུང་བྱས་ནས། ཐེམ་ཆེན་རྫོང་སྤྱི་བདེ་ལས་ཁང་ཐོག་ཁང་གི་ས་ཐོག་ཏུ་བཙོན་འཇུག་བྱས་ཡོད་པའི་སྐོར་བོད་ནང་གི་ཁུངས་ལྡན་གནས་ཚུལ་བརྗོད་ཡོད་པ་དང་། ད་ལྟ་ཐུབ་བསྟན་པད་མ་ལྷུན་གྲུབ་ལགས་ཀྱི་གནས་ཚུལ་གང་ཡང་གོ་ཐོས་མེད་པར་གྱུར་ཡོད་པས། ཁོང་གི་ཉེ་འབྲེལ་ཚོས་ཧ་ལམ་གསོན་པོར་གནས་ཡོད་མིན་དོགས་གཞི་དང་སེམས་ཁྲལ་ཆེན་པོ་བྱེད་བཞིན་ཡོད་པ་མ་ཟད། ཕྱི་ཕྱོགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་ཚོགས་པ་སོགས་ནས་གནས་ཚུལ་དེར་དོ་སྣང་ཡོང་བའི་འབོད་སྐུལ་ཞུས་གནང་འདུག་དེ་སྔོན་ཁོང་བཙོན་འཇུག་སྐབས་བདེ་འཇགས་མི་སྣས་ཁོང་ལ་ཟླ་བ་རེར་རྒྱ་སྒོར་6000་རེ་སྤྲད་དེ། མི་གཞན་གྱི་སྐད་འཕྲིན་སོགས་ནས་གསང་ཉུལ་གྱི་ལས་ཀ་སྒྲུབ་དགོས་ཚུལ་བརྗོད་ཡོད་ཀྱང་། ཁོང་གིས་ཁས་ལེན་བྱས་མེད་པ་དང་། དེའི་རྗེས་ནས་བཟུང་རིམ་པས་གནས་ཚུལ་གང་ཡང་གོ་ཐོས་མེད་པར་གྱུར་ཡོད་པ་རེད། ཐུབ་བསྟན་པད་མ་ལྷུན་གྲུབ་ནི་ལོ་20་ལྷག་ཙམ་ཡིན་ཞིང་། ཆུང་དུས་ནས་ཆོས་དད་ཅན་ཡིན་པ་དང་། ན་སོ་སོན་པའི་རྗེས་དམར་ཟས་སྤངས་ཏེ་དགེ་སྒྲུབ་ལ་བརྩོན་པ་བྱས་ཤིང་། ཁོང་རྒྱ་ནག་གཞུང་གིས་འཛིན་བཟུང་སྐབས་ཟི་ཁྲོན་ཕྱོགས་ཀྱི་སློབ་གྲྭ་ཞིག་ནས་སློབ་མཐར་ཕྱིན་ཏེ། མཐར་ཕྱིན་ལག་འཁྱེར་ཐོབ་པར་ངང་སྒུག་བྱེད་པའི་སྒང་ཡིན་པ་རེད། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ལ། མདོ་སྨད་བསང་ཆུ་རྫོང་དང་གཙོས་ཕྱོགས་སུ་ཕྱི་ཟླ་10་པའི་ཚེས་28་ཉིན་གྱི་ཐོ་རེངས་ཆུ་ཚོད་1་དང་སྐར་མ་56་ཡི་ཐོག་འགུལ་ཚད་རིམ་པ་5.7་ཅན་གྱི་ས་ཡོམ་བརྒྱབ་ནས། ཁང་པར་གས་ཆག་ཤོར་བ་སོགས་ཀྱི་གནས་ཚུལ་བྱུང་ཡོད་ཀྱང་། ད་ལྟ་གནས་ཚུལ་གསར་དུ་ཤེས་རྟོགས་བྱུང་བའི་ནང་། འབྱུང་བའི་གནོད་འཚེ་དེའི་ཁྲོད་མི་21་ལ་རྨས་སྐྱོན་ཕོག་པ་དང་། མི་གྲངས་36,000་ཙམ་ཉེན་གཡོལ་དུ་གནས་སྤོ་བྱེད་དགོས་འཁེལ་ཡོད་པའི་གནས་ཚུལ་འབྱོར་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་བརྗོད་བཞིན་པའི་ཀན་སུའུ་ཞིང་ཆེན་ནམ། ཀན་ལྷོ་བོད་རིགས་རང་སྐྱོང་ཁུལ་ཟེར་བའི་བསང་ཆུ་རྫོང་ཕྱོགས་སུ་ས་ཡོམ་འགུལ་ཚད་ཤུགས་ཆེ་བརྒྱབ་པས། ས་ཁུལ་དེ་མདོ་ལྷོ་གཙོས་གྲོང་ཁྱེར་དང་བསང་ཆུ་རྫོང་དུ་འགུལ་ཡོམ་ཚོར་ཆེ་ཤོས་བྱུང་ཡོད་ཅིང་། གཞན་ཀླུ་ཆུ་དང་རྨ་ཆུ། ལན་ཀྲའོ་དང་རྨ་ལྷོ། རེབ་གོང་སོགས་སུ་འགུལ་ཡོམ་ཚོར་སྣང་བྱུང་བ་དང་། མི་གྲངས་21ལ་རྨས་སྐྱོན་དང་བསང་ཆུ་རྫོང་གི་ཤང་དང་གྲོང་རྡལ་13གྱི་དུད་ཚང་2100ཙམ་གྱི་སྡོད་ཁང་ལ་ཚད་གཞི་མི་འདྲ་བའི་གཏོར་སྐྱོན་ཕོག་ཡོད་ཅིང་། གཙོས་གྲོང་ཁྱེར་གྱི་དུད་ཚང་800མིན་ཙམ་གྱི་མི་གྲངས་2000ཙམ་ལ་སྡོད་ཁང་ལ་གནོད་འཚེ་ཕོག་ཡོད་པ་རེད། ཕྱི་ལོ་2007ལོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ནས། ད་བར་དུ་ལོ་ངོ་12ནང་ཨ་མི་རི་ཀའི་གཞུང་མང་གཉིས་ཀྱི་ངོས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་། དེ་བཞིན་བོད་དོན་འཐབ་རྩོད་ལ་སྔར་ལྷག་རྒྱབ་སྐྱོར་གནང་ཡོད་པ་དང་། ཨ་མི་རི་ཀའི་གྲོས་ཚོགས་ནང་དུ་བོད་དོན་འབྲེལ་བའི་གྲོས་ཆོད་གྲོས་འཆར་མང་དག་ཅིག་བཏོན་གནང་ཡོད་པའི་སྐོར་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2007ལོར་ཨ་མི་རི་ཀའི་གྲོས་ཚོགས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གསེར་གྱི་རྟགས་མའི་གཟེངས་རྟགས་དེ་ཕུལ་བ་ནས་བཟུང་། ཨ་རི་གཞུང་མང་གཉིས་ནས་བོད་དོན་ལ་རྒྱབ་སྐྱོར་ཡོད་པ་རྣམ་པ་མངོན་གསལ་དོད་པོ་ཆགས་ཡོད། ཨ་མི་རི་ཀའི་གཞུང་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གཅེས་སྲུང་དང་། རྒྱ་ནག་དང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བར་ཆབ་སྲིད་ཀྱི་གྲོས་མོལ་ཡོང་ཆེད་ལོ་མང་རིང་མཐུན་འགྱུར་དང་རྒྱབ་སྐྱོར་གནང་ཡོད་པ་དང་། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་སྲིད་དོན་ཚོགས་པ་དབྱེ་མེད་ཀྱིས་བོད་དོན་ཐད་རྒྱབ་སྐྱོར་གནང་ཡོད་པ་དང་། གྲོས་ཚོགས་ནང་བོད་མི་མང་ལ་རྒྱབ་སྐྱོར་མཚོན་ཆེད་ཁྲིམས་འཆར་ཁག་ཅིག་ཡང་ངོ་སྤྲོད་གནང་ཡོད་པའི་ཁྲོད་ནས། ཕྱི་ལོ་2002བོད་དོན་སྲིད་བྱུས་ཁྲིམས་ཡིག་འདི་ནི་ཁྲིམས་འཆར་གལ་ཆེ་ཤོས་ཤིག་ཡིན་པ་རེད་འདུག། 2007ལོ་ལ་ད་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཀྱི་ཆེ་བསྟོད་དེ་སྐུ་མདུན་ཕུལ་བའི་རྗེས་ལ། ལོ་རྒྱུས་ཨ་རིའི་བོད་ཀྱི་ལོ་རྒྱུས་ཐོག་ལ་ཡང་རིམ་པ་གསར་པ་ཅིག་ལ་སླེབས་པ་དེ་གསལ་པོ་ཞེ་པོ་ཆགས་བསྡད་པ་རེད། 2002ལོ་བོད་ཐོག་སྲིད་བྱུས་ཀྱི་ཁྲིམས་ཡིག་གི་རྗེས་ལ་ད་གནད་འགག་ཆེ་ཤོས་ཅིག་2007ལོ་གསེར་གྱི་གཟེངས་རྟགས་ཀྱི་ཆེ་བསྟོད་དེ་ཆགས་བསྡད་པ་རེད། དེ་ཡང་ཨ་རི་གྲོས་ཚོགས་འོག་མའི་ནང་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་ལགས་ཀྱིས་འདི་ལོ་སྤྱི་ཟླ་9པའི་ནང་ཕྱི་ལོ་2002ཀྱི་བོད་དོན་སྲིད་བྱུས་ཁྲིམས་ཡིག་ལ་བསྐྱར་བཅོས་དགོས་པའི་ཁྲིམས་འཆར་ཞིག་བཏོན་གནང་ཡོད་པ་དང་། America's foreign policy ought to send the message that we value human rights. དེ་ཡི་ནང་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཐད་ཕྱི་ཡི་ཐེ་བྱུས་འགོག་ཐབས་དང་། དེ་བཞིན་རྡ་རམ་ས་ལར་ཡོད་པའི་བོད་མིའི་སྒྲིག་འཛུགས་ནི་བོད་མི་ཡོངས་རྫོགས་ཀྱི་ཁྲིམས་མཐུན་ངོ་ཚབ་དང་མངོན་འདོད་མཚོན་ཐུབ་མཁན་ཞིག་ཡིན་པ་བཀོད་འདུག། དེ་བཞིན་ཕྱི་ལོ་2008ལོར་བོད་ནང་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་རྗེས། རྒྱ་ནག་གཞུང་གིས་སྐབས་དེར་བཙོན་འཇུག་བྱས་པའི་བོད་མི་རྣམས་མྱུར་དུ་གློད་གྲོལ་དགོས་པ། བོད་མི་ཚོར་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྤྲོད་དགོས་པ་དང་། ཡང་གྲོས་ཚོགས་འཐུས་མི་ཁྲིས་སི་མིད་ལགས་ཀྱིས། Madam Speaker, tonight we are here to speak frankly about what the Chinese government is doing in Tibet. རྒྱ་ནག་གཞུང་གིས་བོད་མི་ལས་འགུལ་བ་ཚོར་དྲག་གནོན་བྱེད་ཀྱི་ཡོད་པ་མ་ཟད། བོད་ནང་གི་ངོ་རྒོལ་ལས་འགུལ་དང་འབྲེལ་བའི་གནས་ཚུལ་ཆ་ཚང་དྲ་རྒྱའི་སྟངས་འཛིན་དོ་དམ་འོག་བཀག་སྡོམ་བྱས་ཡོད་པ་སོགས་ལ་སྐྱོན་བརྗོད་ཀྱི་གྲོས་ཆོད་ཞིག་བཏོན་གནང་ཡོད། ཡང་ཕྱི་ལོ་2008ལོར་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇོརྗ་མི་ལར་དང་ཇིམ་སེན་སན་བྷྲ་ནར་གཉིས་ཀྱིས་བོད་ནང་གི་གནས་སྟངས་དང་སྤྱི་ཡོངས་ཀྱི་བོད་མི་ཚོར་རྒྱབ་སྐྱོར་མཚོན་ཆེད་གྲོས་ཚོགས་ནང་Tibetan Refugee Assistance Act་ཞེས་པའི་བོད་མིར་མཐུན་འགྱུར་རོགས་རམ་ཁྲིམས་ཡིག་ཞིག་ངོ་སྤྲོད་གནང་འདུག། ཁྲིམས་འཆར་དེའི་ནང་དོན་གཙོ་བོ་ནི། རྒྱ་གར་དང་བལ་ཡུལ་དུ་གནས་སྡོད་བཙན་བྱོལ་བོད་མི་ཚོར་མཐུན་རྐྱེན་སྦྱོར་སྤྲོད་ཆེད་བོད་མི་3000སྐོར་ཞིག་ཨ་རིར་གཞིས་སྤོས་ལེན་རྒྱུའི་གྲོས་འཆར་རེད་འདུག། ཡང་ཕྱི་ལོ་2015ལོར་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་བོད་ཀྱི་ལོ་གསར་ཐེངས་དང་པོ་ཕྱི་སྲིད་ལས་ཁུངས་ནང་སྲུང་བརྩི་ཞུས་པ་དེ་ཡིས། ཨ་རི་གཞུང་གིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་སོགས་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་མཚོན་ཐུབ་ཡོད། ཕྱི་ལོ་2015ལོར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་གྲོས་ཚོགས་འཐུས་མི་ཇིམ་མེག་གྷོ་ཝན་དང་ཇོ་སེབ་པིད་སི་རྣམ་པ་གཉིས་ནས་བོད་ནང་ཕར་འགྲོ་ཚུར་འོང་གི་གྲོས་འཆར་ཞིག་བཏོན་གནང་ཡོད་པ་དེ་ཡི་ནང་། ཨ་མི་རི་ཀའི་མི་སེར་རྣམས་བོད་ཀྱི་ས་ཁུལ་ཁག་ཏུ་དབྱེ་འབྱེད་དང་དམ་དྲག་གང་ཡང་མེད་པའི་ཐོག་ནས་འགྲོ་ཆོག་པའི་གོ་སྐབས་མ་སྤྲད་པ་ཡིན་ན། དེར་གཞིགས་པའི་རྒྱ་མིའི་དཔོན་རིགས་རྣམས་ཀྱང་ཨ་རིའི་ནང་འཛུལ་ཞུགས་ཆོག་པའི་ཆོག་མཆན་སྤྲོད་རྒྱུ་མིན་ལུགས་འཁོད་འདུག། དེ་ཡང་ཕྱི་ལོ་2018ལོར་ཨ་རིའི་གྲོས་ཚོགས་གོང་འོག་གིས་ཁྲིམས་འཆར་དེ་ལ་སྤྱི་མོས་ཀྱིས་རྒྱབ་སྐྱོར་གཏན་འབེབས་གནང་ཡོད། ད་ལྟའི་འདིའི་2002ལོར་བོད་དུ་སྲིད་བྱུས་ཀྱི་གཏན་འབེབས་བྱས་པའི་སྐབས་ལ་ཨ་མི་རི་ཀ་དང་བོད་པའི་འབྲེལ་བའི་གནད་དོན་ཐོག་ལ་ཅིག་འགྱུར་བ་འགའ་ཤས་ཕྱིན་པ་དེ་དེའི་ནང་གསལ་ཡོད་མ། དེའི་བར་གྱི་འགྱུར་བ་ཕྱིན་པ་དེ་ཚོ་ད་བལྟས་ན་2019ལོར་བོད་དུ་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དེའི་ནང་ལ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་དུས། ད་འདིའི་གི་ཐོག་ནས་གལ་ཏེ་ད་འདིའི་ཁྲིམས་འཆར་དེ་གྲོས་ཚོགས་གོང་གཉིས་ཀྱིས་གཏན་འབེབས་གནང་ཚར་བའི་རྗེས་ལ་སྲིད་འཛིན་ནས་ཅིག་མཚན་རྟགས་གནང་བ་ཡིན་ན། ཁྲིམས་ཆགས་པའི་རྗེས་ལ་ཡང་ཨ་མི་རི་ཀའི་གི་བོད་ཐོག་ལ་ཅིག་རྒྱབ་སྐྱོར་གྱི་རྣམ་པ་དེ་ཡང་རིམ་པ་གཅིག་ཡར་མཐོ་རུ་ཕྱིན་པ་ཞིག་རྩིས་བཞག་ན་འགྲིག་གི་རེད། ཡང་ཕྱི་ལོ་2015ལོར་གྲོས་ཚོགས་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་དབུ་ཁྲིད་པའི་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་བོད་ནང་དུ་གཟིགས་སྐོར་ཕེབས་ཡོད་པ་དང་། ད་ག་ནང་བཞིན་ཕྱི་ལོ་2019ལོར་ཨ་རིའི་གཞུང་ཚབ་ཆེན་མོ་ཊེ་རི་བྷྲན་སི་ཊེད་མཆོག་མཚོ་སྔོན་ཞིང་ཆེན་དང་བོད་རང་སྐྱོང་ལྗོངས་ས་ཁུལ་ཁག་ཅིག་ཏུ་གཞུང་འབྲེལ་འཚམས་གཟིགས་གནང་ཡོད། We insist that the world know what the truth is in Tibet. དེ་མིན་ཨ་རིའི་གཞུང་འབྲེལ་གནད་ཡོད་མི་སྣ་མང་དག་ཞིག་ནས་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་ཡོད་ལ། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམས་དང་ཐུག་འཕྲད་ཀྱིས་བོད་དོན་ཐོག་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བཏོན་གནང་ཡོད། ཡང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཌའི་ཨན་ཕའིན་སི་ཊིན་ལགས་གཙོས་པའི་འཐུས་མི་ཁག་ཅིག་གིས་སྤྱི་ལོ་2015ལོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་80ལ་ཕེབས་པར་འཚམས་འདྲི་ཞུ་ཆེད། ༧གོང་ས་མཆོག་གིས་འཚེ་མེད་ཞི་བའི་ཐབས་ལམ་ཐོག་ནས་བོད་ཀྱི་དཀའ་རྙོག་སེལ་ཐབས་དང་། འགྲོ་བ་མིའི་ཐོབ་ཐང་སྲུང་བརྩི་དང་། ཁོར་ཡུག་ལ་སྲུང་སྐྱོབ། དམངས་གཙོའི་ལམ་ལུགས་སྤེལ་ཐབས་ཀྱི་བླ་ན་མེད་པའི་མཛད་རྗེས་ལ་བསྔགས་བརྗོད་ཀྱིས་གྲོས་ཚོགས་ནང་གྲོས་གཞི་ཞིག་བཏོན་གནང་ཡོད། Peaceful world not easily achieved. ཨ་མི་རི་ཀའི་གྲོས་ཚོགས་ནས་ད་དུང་འགྱུར་བ་མེད་པའི་ཐོག་བོད་མིའི་ཆེད་སེམས་ཁུར་ཅན་གྱི་དཔལ་འབྱོར་རོགས་རམ་གནང་གི་ཡོད་པ་དང་། དེ་མ་ཟད་བོད་སྐད་གསར་འགྱུར་བརྒྱུད་ལམ་ཁག་ལ་མཐུན་འགྱུར་རོགས་རམ་གྱིས་གཞན་ལས་འཆར་མང་དག་ཞིག་ལ་རྒྱབ་སྐྱོར་གནང་གི་ཡོད། གནས་ཚུལ་འདི་ཕྱོགས་སྒྲིག་ཞུ་མཁན་པར་པ་པ་སངས་དོན་ལྡན་ལགས་དང་ང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། གུང་ཐང་སྐུ་ཕྲེང་དྲུག་པ་མཆོག་གི་མཛད་རྣམ་ལོ་རྒྱུས་འཁོད་པའི་རྩོམ་ཡིག་ཕྱོགས་བསྒྲིགས་ཀྱི་ཕྱག་དེབ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་གིས་དབུ་འབྱེད་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་པ་ཞིག་གཟིགས་རོགས་གནང་། བོད་ནང་གི་མཁས་པ་དོར་ཞི་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་མཆོག་བཙན་བྱོལ་ནང་གི་རྩོམ་པ་པོ་ཧོར་གཙང་འཇིགས་མེད་དང་བོད་ནང་གི་མང་རིགས་རྒྱ་གྲོལ་སོགས་ཀྱིས། རྗེ་གུང་ཐང་སྐུ་ཕྲེང་དྲུག་པ་འཇིགས་མེད་བསྟན་པའི་དབང་ཕྱུག་མཆོག་གིས། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་སྐུ་ལས་བསྐྱོན་པ་གི་ཐད་དུ་རྩོམ་ཡིག་བྲིས་བཞག་པ་ཁག་ཕྱོགས་བསྒྲིགས་གནང་སྟེ་བོད་ཀྱི་དཔེ་མཛོད་ཁང་ནས་པར་བརྒྱབ་པ་གི་དེབ། གུང་ཐང་ཞིབ་འཇུག་ཟེར་བ་ཟིག་སྤྱི་ཟླ་10པ་གི་ཚེས་པ་30ཉི་མ་བཞུགས་སྒར་བོད་ཀྱི་དཔེ་མཛོད་ཚོགས་ཁང་དུ། ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནས་དབུ་འབྱེད་གནང་སྟེ། གུང་ཐང་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ཟབ་མོ་གང་ཡོད་པ་ཇི་བཞིན་འགྲུབ་པ་དང་། ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་གོང་མའི་རྣམ་ཐར་བདག་གིར་བཞེས་པ་གི་སྨོན་འདུན་ཡོད་པར་གསུང་གི་འདུག། གུང་ཐང་སྐུ་ཕྲེང་རིམ་བྱོན་སྤྱི་དང་ལྷག་པར་དུ་གུང་ཐང་སྐུ་ཕྲེང་དྲུག་པ་མཆོག་གིས་ད་བསྟན་པ་སྤྱི་དང་ཨ་ནི་བྱེ་བྲག་འཇམ་མགོན་བླ་མའི་བསྟན་པ་འོ་ད་གཞན་ཡང་ད་ཅིག་གི་ཐུགས་ཀྱི་དགོངས་པ་ཟབ་མོ་གང་དང་གང་ཡོད་པ་དེ་གྱད་དེ་ཇི་བཞིན་འགྲུབ་ཡག་གི་སྨོན་འདུན་ཞུ་དགོས་ཡག་དང་། ད་ད་ལྟ་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ད་ད་ལྟ་ག་འདྲ་སྐུ་ངལ་ཟེར་ནས་མི་འདུག་ཅིག་གི་སྔ་རྒྱུན་ནང་བཞིན་གྱི་དེ་འདྲའི་ག་རེ་ཡོད་མེད་ལ་མ་ལྟོས་པས་ད་མདོར་ན་ཅིག་གོང་མའི་རྣམ་ཐར་དེ་གྱད་དེ་ཡ་བདག་གིར་བཞེས་བྱས་ནས་ཨ་ནི་ཅིག་གི་དངོས་གནས་དྲང་གནས་ད་ང་ཚོའི་དུས་རབས་དང་མཐུན་པའི་གུང་ཐང་སྐུ་ཕྲེང་ཅིག་ཕེབས་བྱས་ནས་ཨ་ནི་བསྟན་པ་དང་སེམས་ཅན་གྱི་དོན་རྒྱ་ཆེན་པོ་མཛད་ཐུབ་ཡག་གི་འདུག་ཟེར་ང་ཚོ་ཚང་མས་ལོག་སྨོན་འདུན་ཞུ་དགོས་མེད་འགྲོ་ཟེར་ནས་ཞུ་ཡག་ཡིན། བྱས་ཙང་སོ་སོའི་ངོས་ནས་ད་དེ་འདྲ་ཡོང་ཡག་གི་ཅིག་སྨོན་འདུན་ཞུ་ཡག་ཡིན། གུང་ཐང་ཞིབ་འཇུག་གི་དེབ་དེའི་ནང་གུང་ཐང་རིན་པོ་ཆེ་སྤྱི་ཚོགས་གསར་རྙིང་གཉིས་ཀ་གི་ནང་དུས་འཁོར་དབང་ཆེན་ཐེངས་མ་10ཐམ་པ་གནང་བ་གི་སྐོར་དང་། མི་ལོ་21གི་རིང་བཙོན་ཁང་དུ་བཞུགས་ཏེ་རྒྱ་ཡིག་དང་དམར་པོ་སྤྱི་ཚོགས་རིང་ལུགས་ཀྱི་ལྟ་གྲུབ་བཅས་ལ་མཁས་པར་གྱུར་བ། གོང་ས་མཆོག་གི་སྐུ་ཚབ་རྣམ་པ་དང་མཇལ་འཕྲད་གནང་བ་དང་། ངོ་མཚར་ཅན་གྱི་གྲུབ་རྟགས་སྣ་ཚོགས་བསྟན་པ་སོགས་རྩོམ་ཡིག་མང་བོ་ཟིག་འཁོད་ཡོད་ཅིང་། དཔེ་དེབ་དབུ་འབྱེད་ཀྱི་སྐུ་མགྲོན་གཙོ་བོ་དགེ་ལུགས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཀྱིས། ཨ་ནི་ཁོང་གིས་ད་ལྟ་དུས་འཁོར་དབང་ཆེན་གྱི་མཐའ་མའི་བསྔོ་བའི་སྐབས་སུ་མི་ད་འབུམ་5ཟེར་གྱི་འདུག་བྱས་ཙང་དེ་འདྲའི་ཅིག་འཛོམས་པའི་སྐབས་སུ་ཁྱེད་རང་ཚོ་དེ་རིང་འདི་ལ་དཔེ་དུས་ཚོད་དང་ཚང་མ་བློས་བཏང་ནས་འཛོམས་པ་དེ་ངའི་རྩ་ནས་དབང་ཐོབ་ཡག་གི་ཆེད་དུ་རེད། ངས་དེ་རིང་དུས་འཁོར་དབང་ཆེན་གནང་ཡག་འདི་བོད་མི་རིགས་ཀྱི་བདེ་སྐྱིད་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་ཞབས་བརྟན་གྱི་ཆེད་དུ་ཡིན་ད། དེ་ཡིན་ཙང་ཁྱེད་རང་ཚོ་ཡིན་ན་ཡང་ཨ་ནི་དམིགས་རྣམ་དེ་འདྲས་ཅིག་སྐྱེ་དགོས་ཀྱི་རེད། དེ་འདྲས་ཅིག་སྐྱེ་མ་ཐུབ་པ་ཡིན་ན་ཨ་ནི་འདི་ལ་ཆོས་ཞུ་བ་ལ་ཕན་ཐོགས་ཡོད་མ་རེད། རྒྱ་གུང་ཁྲན་གྱི་དམག་མིའི་མཐའ་ནས་མེ་མདའ་བཟུང་ནས་སྒར་བསྡད་པའི་ཙམ་ནས་ཡིན་ན་ཡང་དེ་འདྲས་ཀྱི་ད་འབོད་སྒྲ་ཟེར་ན་འདྲ་དེ་འདྲས་ཀྱི་བཀའ་སློབ་གནང་མཁན་གྱི་ད་རླབས་ཆེན་ཅིག་རེད། གུང་ཐང་སྐུ་ཕྲེང་དྲུག་པ་འཇིགས་མེད་བསྟན་པའི་དབང་ཕྱུག་མཆོག་ནི། སྤྱི་ལོ་1926གི་ལོར་མདོ་སྨད་མཛོད་དགེ་སྟོད་ཀྱི་བྱམས་མེ་དཔོན་པོ་འཇིགས་མེད་རྡོ་རྗེ་དང་བཞག་སྡོམ་བཟའ་པད་དཀར་སྐྱིད་གཉིས་ཀ་གི་སྲས་སུ་འཁྲུངས་ཡོད་ཅིང་། སྤྱི་ལོ་1958ལོར་ཟིང་འཁྲུག་ལ་ཞལ་བཀོད་གནང་མཁན་གྱི་ཉེས་འཛུགས་ཀྱིས། ཁོང་ལ་རྒྱ་ནག་གཞུང་གིས་ཐོག་མར་སྲོག་ཁྲིམས་བཅད་དེ་ཕྱིས་སུ་ཚེ་བཙོན་དུ་ཕབ། མཐར་མི་ལོ་21གི་རིང་བཙོན་ཁང་ནང་བཞུགས་ཏེ། བཙོན་གྲོལ་རྗེས་བོད་ཀྱི་ཆོས་དང་རིག་གཞུང་མི་རིགས་ཀྱི་ངོ་བོ་བཅས་སླར་གསོ་སྲུང་སྐྱོབ་ཀྱི་ཐོག་མཛད་རྗེས་རླབས་ཆེན་བཞག་མྱོང་མཁན་ཟིག་ཆགས་ཡོད་པ་དང་། དགུང་ལོ་74སྤྱི་ལོ་2000ལོར་དགོངས་པ་གཞན་དོན་དུ་གཤེགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། ཕྱི་ཟླ་10པའི་ཚེས་28ཉིན་ཧྥ་རན་སི་ལྷོ་ནུབ་གྲོང་ཁྱེར་པའོ་ནང་དུ་གྲོང་ཁྱེར་སྤྱི་ཁྱབ་པ་དང་མཉམ་རྒྱ་ནག་གཞུང་ཚབ་པ་ལུའུ་ཞའོ་ཡེ་ཆེད་ངོ་ཕེབས་ཀྱིས་རྒྱ་ནག་གཞུང་གིས་ཁུང་ཙི་བསྟི་གནས་ཁང་གསར་འཛུགས་སྒོ་དབྱེ་བྱས་པར། ས་གནས་དེའི་ནང་གནས་བཞུགས་ ལོ་ངོ་30་ལྷག་གི་རིང་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཡུལ་མི་20་སྐོར་ཞིག་གིས་ལག་ཏུ་བོད་ཀྱི་རྒྱལ་དར་དང་། རྒྱ་ནག་གཞུང་གིས་བོད་ནང་དུ་འཛིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་འཛིན་སྟངས་དང་། སྲིད་འཛིན་ཞི་ཅིན་ཕིང་ནི་དམག་ཆེན་གཉིས་པའི་འཇར་མ་ནི་ཡི་གཏུམ་དྲག་ཆེ་བའི་ནཱ་ཛི་རིང་ལུགས་པ་དང་གཅིག་གྱུར་ཡིན་པས། དེ་འདྲའི་ལྟ་གྲུབ་རྣམས་པོ་གྲོང་ཁྱེར་ནང་དུ་སྤེལ་ནས་རྩ་བ་ནས་འགྲིག་གི་མ་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། Chinese government open one institute, Confucius Institute today. We don't agree with that. ལས་འགུལ་ནང་ཞུགས་མཁན་ས་གནས་ཡུལ་མི་དང་རྒྱུན་རིང་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཌེ་ནིས་ཕུན་ཚོགས་སྒྲོལ་མ་ཀེམ་པེཊ་ལགས་ཀྱིས། རྒྱ་མིའི་ལྟེ་གནས་ཁང་དེར་ངོས་ལེན་བྱེད་ཐབས་མེད་པ། འཕྲལ་དུ་སྒོ་བརྒྱབ་དགོས་པའི་དགོས་འདུན་བཏོན་གྱི་ཡོད་ཅེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཁོང་གིས་ད་དུང་རྒྱ་ནག་གི་ལྟ་གྲུབ་དང་སྒྱུ་རྩལ་ལ་དགའ་མོས་ཡོད་ཀྱང་། ཞི་ཅིན་ཕིང་གི་གདུག་རྩུབ་ཅན་གྱི་བོད་ནང་གི་སྲིད་བྱུས་ལ་མོས་མཐུན་མེད་པས། བོད་ནང་དུ་རང་དབང་སྤྲོད་དགོས་པའི་དགོས་འདུན་བཏོན་གྱི་ཡོད་ཅེས་ཀྱང་འགྲེལ་བརྗོད་གནང་བྱུང་། བུད་མེད་རྣམས་ལ་ཟླ་མཚན་བྱུང་བའི་གནས་སྐབས་སུ་འཕྲོད་བསྟེན་གྱི་བྱེད་སྒོའི་སྤང་བླང་ཐད་བུད་མེད་རྣམས་ཀྱི་ལུས་ཁམས་བདེ་རྩ་དང་། འཕྲོད་བསྟེན་གྱི་གནས་ལུགས་ཤེས་རྟོགས་དགོས་པ་གལ་ཆེ་ཡིན་ཞིང་། ལྷག་པར་དུ་བུ་མོ་ལོ་ཆུང་ཚོར་ཟླ་མཚན་གྱི་ཤེས་བྱ་གོ་སྐོན་དང་སློབ་གསོ་སྤེལ་རྒྱུ་དང་། ལོ་ན་གང་ཙམ་སོན་པའི་སྐབས་ཟླ་མཚན་མཚམས་ཆད་པའི་བུད་མེད་ཀྱི་རླུང་འཚབ་ཀྱི་དཀའ་ངལ་རིགས་ལ་གདོང་ལེན་ཡིད་གཟབ་བྱེད་རྒྱུ་ནི་སྐབས་དུས་གལ་འགངས་ཆེ་བའི་རང་བཞིན་ཡིན་པ་རེད། དེ་རིང་ང་ཚོའི་བུད་མེད་ཀྱི་ལེ་ཚན་ནང་། བོད་ཀྱི་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་རྣམ་གྲོལ་ལགས་སུ་ཟླ་མཚན་དང་འབྲེལ་བའི་ཐད་བཅར་འདྲི་ཞུས་ཏེ་རྡོ་རྗེ་མཚོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱིར་བཏང་བུད་མེད་རྣམས་ལོ་ན་10་གྲངས་ནས་བཟུང་ལོ་ན་50་ཡས་མས་བར་ཟླ་བ་རེ་རེར་ཟླ་མཚན་འབབ་པ་ཡིན་ཞིང་། ཟླ་མཚན་དང་འབྲེལ་བའི་འཕྲོད་བསྟེན་ཐོག་དོ་སྣང་བྱ་རྒྱུ་དེ་ནི་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་ཡོད་སྟབས། ད་ཐེངས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་ཡོད་པའི་བོད་ཀྱི་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་རྣམ་གྲོལ་ལགས་གདན་འདྲེན་གྱིས་ཟླ་མཚན་དང་འབྲེལ་བའི་འཕྲོད་བསྟེན་སྐོར་མཚམས་སྦྱོར་གནང་སྐབས། ལང་ཚོ་དར་ལ་བབས་པའི་དུས་སྐབས་ཏེ། བུ་མོ་ན་ཆུང་ཚོ་ལོ་ན་10་ནས་16་ལ་སླེབས་སྐབས་ཟླ་མཚན་འབབ་རྒྱུ་འགོ་འཛུགས་ཀྱི་ཡོད་པ་དེའི་རྒྱུ་རྐྱེན་སྐོར་མཚམས་སྦྱོར་གནང་ཡོད། ཀླད་པ་གི་ནང་ལོགས་ལ་དབང་པོ་གཉིས་ཡོད་རེད། ཧ་ད་ཧའི་པོ་ཐ་ལ་མས་དང་ཨ་ནི་པི་ཊུ་ཊི་རི་གི་ལེན་ཌི་ལབ་ཞུ་རེད་ཨིན་ཇི་ནང་ལ་ན། དེ་བྱས་ཨ་ནི་སྒོ་ང་དེ་དང་ཨ་ནི་བུ་སྣོད་དེ་ཚོ་བཞི་གི་བར་ལ་ཨ་ནི་ཅིག་འབྲེལ་བ་འགྲོ་ཕྱིན་ནི་ཨ་ནི་ཟླ་མཚན་དེ་འདུག་སེ་ཡོང་གི་ཡོད་རེད། ཨ་ནི་ཟླ་མཚན་གྱི་ང་ཚོ་གི་ཨ་ནི་ཅིག་སྐོར་ར་གཅིག་དེ་ཨ་ནི་ད་སྐྱེ་བ་གི་ཉི་མ་དང་པོ་དེ་ནི་ཨ་ནི་མཇུག་མ་སྐྱེ་བ་གི་ཉི་མ་དང་པོ་ཞུ་ར་དེ་ང་ཚོ་ཟླ་མཚན་གྱི་སྐོར་ར་གཅིག་ལབ་ཡོད་རེད། ཨ་ནི་འདི་མང་ཆེ་ད་ཉི་མ་28་ཨ་ནི་ཡང་མ་ད་ཉི་མ་7་ཕྱིན་ནས་འདི་ང་ཚོ་ནམ་རྒྱུན་ད་སྤྱིར་བཏང་འགྲོ་ཞིག་རེད། ཨ་ནི་ཟླ་མཚན་གྱི་སྐོར་ར་གཅིག་གི་ནང་ལོགས་ལ་ང་ཚོ་གི་ཨ་ནི་རིམ་པ་འགྲོ་ཞིག་ལ་ན་ཨ་ནི་བཞི་ཡོད་རེད། ཕེ་སི་བཞི་ལབ་ཡོད་ར། ད་མཐའ་མ་དེ་ལ་ད་འདི་ཁོ་རང་ཉི་མ་ཨ་ནི་ད་15་ནས་ཨ་ནི་མཐའ་མ་ཉི་མ་28་བར་དུ་འདི་ཆགས་འདུག་ར། ཨ་ནི་ད་འདི་གི་ཨ་ནི་རིམ་པ་འདི་རྫོགས་ཚར་བའི་རྗེས་ལ་ད་གལ་སྲིད་ལུས་འབྲེལ་འདི་ནི་གལ་བྱུང་མེད་པ་བྱས་ཨ་ནི་སྤུ་གུ་ཆགས་མེད་པ་ཡིན་ན་ད་འདི་ནང་ལོགས་བུ་སྣོད་ཀྱི་ནང་ལོགས་ཀྱི་དབང་པོ་ད་ཅིག་ལེ་ཡར་འདི་མཐུག་པོ་བསྡད་ཡོད་རེད་ར། འདི་ཨ་ནི་འདི་བྱས་ཨ་ནི་འདི་ཁྲག་རྩ་འདི་ཚང་མ་མར་ཨ་ནི་མར་ཐོན་ཡོང་ནི་ཁྲག་གི་ཐོག་ནས་ད་འདུག་སེ་མར་ཐོན་ཡོང་དགོས་རེད། བུད་མེད་ཚོར་ཟླ་བ་རེར་ཟླ་མཚན་ཐེངས་རེ་འབབ་ཀྱི་ཡོད་པས་ན། ཟླ་མཚན་རྒྱུན་ལྡན་དང་ཡང་ན་རྒྱུན་ལྡན་མ་ཡིན་པའི་གནས་སྟངས་གང་འདྲ་ཡོད་དམ། ཟླ་མཚན་སླེབས་པའི་སྐབས་དེ་ཉི་མ་དེ་ཨ་ནི་ཉི་མ་4་ནས་ཉི་མ་6་བར་དུ་ཨ་ནི་སླེབས་ཁྲག་དེ་ད་མར་འདུག་སེ་ཐོན་བསྡད་ཡོད་རེད། ཨ་ནི་ཐོན་རྒྱུ་དེ་གི་ཨ་ནི་ཅིག་ཚད་གཞི་ཞིག་ཡོད་ར། འོ་འདི་ནམ་རྒྱུན་དུ་ཡིན་ན་ཨ་ནི་ཟླ་མཚན་གྱི་སྐོར་ར་གཅིག་གི་ནང་ལོགས་ལ་ཨ་ནི་ཅིག་ཚད་གཞི་100་མི་ལི་ལི་ཊར་ལས་མང་ང་ད་ཐོན་གྱི་མ་རེད། འདི་ག་སྐད་ད་ནམ་རྒྱུན་ཚད་གཞི་འགྲོ་ཞིག་དེ་འདི་སྤྱིར་བཏང་འགྲོ་ཞིག་འདི་ར། ད་འདི་དཀའ་ངལ་ཡོད་ང་ཚོ་ག་དུས་གཏོང་གི་ལབ་ན་ད་དང་པོ་འདི་ང་ཚོ་གི་ཟླ་མཚན་དང་པོ་འགོ་བཙུགས་ཡས་འདི་ད་ལོ་10་ལས་སྔོན་ལ་འགོ་བཙུགས་ན། ཡང་མིན་ན་ཨ་ནི་ལོ་16་གི་ཨ་ནི་རྗེས་16་ཟིན་ནས་ཀྱི་ཟླ་མཚན་དང་པོ་འདི་གི་མ་སླེབས་པ་རེད་ཞེ་ན་འདི་ཚོ་ཡང་དཀའ་ངལ་ཞིག་ཐོན་གྱི་ཡོད་ར། ཨ་ནི་གཉིས་པ་འདི་ལ་ཨ་ནི་ཟླ་མཚན་འདི་ཨ་ནི་དང་པོ་ཨ་ནི་ད་ལོ་12་13་ཅིག་སླེབས་པ་བྱས་དེ་རྗེས་ལ་ཡང་དཀྱིལ་མ་ལ་ཨ་ནི་མཚམས་ཆད་འགྲོ་ད། ཨ་ནི་ཏག་ཏག་ད་ཅེས་མ་སླེབས་པ་རེད་ཞེ་ན་འདི་ཡང་དཀའ་ངལ་ཅིག་རེད། དེ་ནས་གསུམ་པ་དེ་ལ་ཟླ་མཚན་འདི་ཨ་ནི་སླེབས་དུས་ཨ་ནི་ཉུང་ཉུང་སླེབས་དང་སྐོར་ར་གཅིག་དེ་ཉི་མ་35་ལས་མང་ང་ཡིན་ན་འདི་ཚོ་ཡང་དཀའ་ངལ་ཅིག་ཆགས་ཡོད་ར། འདི་ནི་བཞི་པ་འདི་ཨ་ནི་ཟླ་མཚན་འདི་ང་ཚོ་ཡང་ཟླ་བ་གཅིག་གི་ནང་ལོགས་ཐེངས་མ་གཉིས་གསུམ་ཟླ་མཚན་འདི་སླེབས་ཀྱི་ཡོད་ན་འདི་ཡང་དཀའ་ངལ་ཞིག་རེད། འདི་ནི་ཡང་ང་ཚོ་གི་ཟླ་མཚན་འདི་ད་ཟླ་བ་རེ་ལ་ཏག་ཏག་སླེབས་ཀྱི་ཡོད་རེད། ཡིན་ནའི་སླེབས་དུས་ཨ་ནི་ཡང་མང་པོ་ཞེ་པོ་སླེབས་ཤག་ཨ་ནི་གཅིག་ཚད་གཞི་འདི་ད་ང་ཚོ་ཉི་མ་7་ལས་མང་ང་སླེབས་དང་ཨ་ནི་སླེབས་རྒྱུ་འདི་གི་ཨ་ནི་ང་ཚོ་མི་ལི་ཊར་100་ལས་ཨ་ནི་མང་ང་སླེབས་དང་མང་པོ་ཞེ་པོ་སླེབས་འདི་ཚང་མ་ཨ་ནི་དཀའ་ངལ་ཅིག་ཡོད་སྟོན་གྱི་ཡོད་རེད། འདི་ཚོ་གི་ནི་གཅིག་ཡོད་པ་རེད་ཅིག་ན་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་སྨན་པ་ཅིག་ལ་སྟོན་ཨ་ནི་ཅིག་བརྟག་དཔྱད་བྱས་ཏེ་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡོད། བོད་པའི་སྤྱི་ཚོགས་ཁྲོད་ཕ་མ་དང་ནང་མི་ཚོས་བུ་མོ་ན་ཆུང་ཚོར་ཟླ་མཚན་གྱི་སྐོར་ངོ་སྤྲོད་བྱེད་པའི་གོམས་སྲོལ་དེ་ཙམ་མེད་པའི་ཐོག་མི་རྣམས་ཀྱིས་ཟླ་མཚན་ནི་ངོ་ཚ་ཞིག་དང་འཛེམ་ཟོན་བྱེད་དགོས་པ་ཞིག་ཏུ་བརྩི་བཞིན་པའི་དབང་གིས། བུ་མོ་ལོ་ཆུང་ཚོར་ཟླ་མཚན་དང་འབྲེལ་བའི་གོ་རྟོགས་མེད་པའི་ཐོག་གཞན་ལའང་བཤད་མི་ཕོད་པ་སོགས་ཀྱི་རྐྱེན་གྱིས། ན་ཆུང་བུ་མོ་མི་ཉུང་བ་ཞིག་ལ་ཟླ་མཚན་འབབ་འགོ་བཙུགས་པའི་སྐབས་སུ། ཞེད་སྣང་དང་སེམས་ཁྲལ་སོགས་ཡོང་གི་ཡོད་པའི་གནས་ཚུལ་རིགས་བོད་པའི་སྤྱི་ཚོགས་ཁྲོད་གོ་རྒྱུ་མང་པོ་ཡོད་སྟབས། ང་ཚོ་བོད་པའི་ཕ་མ་དང་བུ་མོ་ལོ་ཆུང་ཚོས་ཟླ་མཚན་དང་འབྲེལ་བའི་སྐོར་ཤེས་དགོས་པ་དང་དོ་སྣང་བྱེད་དགོས་པ་གང་དག་ཡོད་དམ། ད་མང་ཆེ་བ་དཀའ་ངལ་ག་རེ་རུ་ཚོར་ཡོད་ལབ་ན། ད་ཟུག་ཤུགས་ཆེན་པོ་གྲོད་ཁོག་ཟུག་དཔེ་ཤུགས་ཆེན་པོ་རྒྱག་ཡ་དང་། འདི་རྐྱེན་གྱིས་སྐེད་པ་རྒྱབ་ལོགས་དུ་ན་ཡ་དང་། གཟུགས་པོ་དཔེ་ཐང་ཆད་ནས་བསྡད། ཅིག་སོ་སོ་ངོས་ནས་ཅིག་ཞེ་མེད་ཞེ་མེད་རྒྱག་སྐྱུག་པ་སྐྱུག་གོམ་པ་རྒྱག་ཡ་ལ་དཀའ་ངལ་འཕྲད། སློབ་སྦྱོང་བྱེད་དུས་ཙམ་པ་གི་ཏག་ཏག་ཅིག་དོ་སྣང་སྤྲད་མ་ཐུབ། དེ་འདྲ་གི་དཀའ་ངལ་བྱུང་གི་རེད། དམིགས་བསལ་གྱི་བུ་མོ་ད་ལོ་ཆུང་ཆུང་ད་ལོ་10 11 12འདི་ཚོ་ད་གཟུགས་པོ་ནང་ལ་འགྱུར་བ་དཔེ་ཤུགས་ཆེན་པོ་འགྲོ་བསྡད་ཡོད་ར། དེ་དུས་སྐབས་དུ་དེ་དུས་ཚོད་ལ་ཕ་མ་ངོས་ནས་ཅིག་སོ་སོ་དམིགས་བསལ་གྱི་ཨ་མ་ལགས་ཀྱིས་ད་གི་སོ་སོ་བུ་མོ་ལ་ཟླ་མཚན་འདི་སྐོར་ལ་འགྲེལ་བཤད་ཞིག་རྒྱག་ཐུབ་ན། བུ་མོ་འདི་ལ་དཔེ་ར་ཞིག་སོ་སོ་ད་དེ་འདྲའི་ཟླ་མཚན་གྱི་ད་འབྲེལ་བའི་དཀའ་ངལ་དང་དེ་འདྲའི་དེ་སེལ་ཐུབ་ཡ་ལ་དཔེ་ཕན་གྱི་རེད་བསམ་གྱི་འདུག་ཡུལ་གྲུ་དང་ས་ཁུལ་ཁག་ཅིག་ཏུ་ཟླ་མཚན་ཏེ་བུད་མེད་ཀྱི་མངལ་ནས་ཐོན་པའི་ཁྲག་དེ་ནི་ཧ་ཅང་གི་བཙོག་པ་ཞིག་ལ་ངོས་འཛིན་གྱིས། བུད་མེད་ཚོར་ཟླ་མཚན་འབབ་སྐབས་རང་ཁྱིམ་དུ་སྡོད་མི་ཆོག་པར་ཕྱུགས་ཁང་སོགས་སུ་སྡོད་དགོས་པའི་ལུགས་སྲོལ་རིགས་ཀྱང་ཡོད་མོད། འོན་ཀྱང་ཟླ་མཚན་འབབ་པ་ནི་དམིགས་བསལ་གྱི་བཙོག་པའམ་མི་གཙང་བ་ཞིག་མིན་པ་སྨན་པ་ཁོང་གིས་འགྲེལ་བརྗོད་གནང་ཡོད། འདི་ཁྲག་ནི་བཙོག་པ་རེད་ལབ་ཡ་གང་མ་རེད། ནམ་རྒྱུན་གཟུགས་པོ་ཁོ་རང་གི་ཁྲག་ག་རེ་ཡོད་མེད་ཧོ་ནི་ད་ག་རང་ད་ཕྱི་ལོགས་མར་ཐོན་བསྡད་ཡོད་རེད། དེ་ཧོ་འདི་འདི་གི་འདི་བྱས་དེ་ད་ཟླ་མཚན་སླེབས་དུས་ཙམ་པ་ཡང་ཡིན་ནའི་སོ་སོ་ངོས་ནས་ཡང་གཙང་སྦྲ་བྱས་དེ་གལ་ཆེན་པོ་ར། ད་ཅིག་ཁྲག་བཙོག་པོ་རེད་དེ་འདྲའི་ལབ་ཡ་དེ་ད་ཅིག་ད་ཏག་ཏག་ཞིག་ད་མ་རེད་བསམ་གི་འདུག་ཡང་བུད་མེད་རྣམས་ལོ་ན་50ཡས་མས་སུ་སླེབས་སྐབས་ཟླ་མཚན་མཚམས་ཆད་ཀྱི་ཡོད་པ་དང་། དེར་དབྱིན་སྐད་དུ་མེ་ནོ་ཕོ་ཟི་ཞེས་འབོད་ཀྱི་ཡོད་ལ། དེ་དུས་བུད་མེད་མང་པོ་ཞིག་ལ་གཟུགས་གཞི་མི་བདེ་བ་དང་སེམས་ཁམས་མི་བདེ་བ་སོགས་དཀའ་ངལ་དུ་མ་ཞིག་ཡོང་གི་ཡོད་པས། ཆེད་མཁས་མི་སྣ་ཚོས་སྐབས་དེ་དུས་ལུས་སེམས་གཉིས་ཀའི་བདེ་ཐང་ལ་དོ་སྣང་དང་ཡིད་གཟབ་བྱ་གལ་ཆེ་སྐོར་བརྗོད་བཞིན་ཡོད་ལ། སྨན་པ་བསྟན་འཛིན་རྣམ་གྲོལ་ལགས་ཀྱིས་བུད་མེད་རྣམས་ལོ་ན་45ནས་50འི་བར་སྐབས་སུ་ཟླ་མཚན་མཚམས་ཆད་ཀྱི་ཡོད་པ་དང་། དེ་དུས་ནུ་མའི་འབྲས་སྐྲན་དང་བུ་སྣོད་ཀྱི་སྐྲན་ནད་སོགས་བྱུང་རྒྱུའི་ཉེན་ཁ་ཡོད་སྟབས། ལུས་པོ་མི་བདེ་བའམ་དོགས་པ་བྱུང་ཚེ་སྨན་ཁང་དུ་བརྟག་དཔྱད་བྱ་དགོས་པའི་ལམ་སྟོན་གནང་བྱུང་། བརྙན་འཕྲིན་གཟིགས་མོ་བ་རྣམ་པ། ལེ་ཚན་འདིའི་བརྙན་པར་སྒྲིག་སྦྱོར་བ་ཀླུ་འབུམ་བཀྲ་ཤིས་ཡིན། ཁྱེད་རྣམ་པས་གསན་གཟིགས་གནང་བར་བཀའ་དྲིན་ཆེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་གནང་བ་ཞིག་ལ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2013ཟླ་བ་11གི་ཚེས་26ཉིན་ཉི་ཧོང་དུ་ཀོ་རི་ཡའི་ནང་པའི་དད་ལྡན་པ་300བརྒལ་བར་ནང་ཆོས་ལ་སློབ་གཉེར་དང་ཤེས་རབ་གོང་དུ་སྤེལ་དགོས་པ་དེ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་གསུང་གི་ཡོད་རེད། ད་སེམས་དུལ་ན་བདེ་སྐྱིད་ཡོང་གི་རེད། སེམས་མ་དུལ་ན་སྡུག་བསྔལ་ཡོང་གི་རེད། བཅོམ་ལྡན་འདས་ཀྱིས་དེ་གསུང་གི་འདུག་བ། དེ་འདྲ་ཡིན་དུས་སེམས་མ་དུལ་བ་ཟེར་ཡ་དེ་ཕར་འདུལ་ཐབས་དེ་ཌྲག་ཟས་ནས་འདུལ་ཡ་མ་རེད། ཁབ་བརྒྱབ་ནས་འདུལ་ཡ་མ་རེད། སར་ཇ་རི་བྱས་ནས་འདུལ་ཡ་མ་རེད། ད་སེམས་དུལ་བའི་ཆ་དེ་ཤུགས་ཆེ་རུ་ཤུགས་ཆེ་རུ་བཏང་ཐུབ་ན་ཨེ་ནི་སེམས་མ་དུལ་བའི་ཆ་དེ་ག་ལེ་ག་ལེ་ག་ལེ་ཉུང་འགྲོ་ཡ་ཅིག་བྱས་ཙང་ད་སེམས་མ་དུལ་བ་ཡོང་ཡག་གི་རྩ་བ་དེ་མི་ཤེས་པ་ལ་ཐུག་ཡོད་རེད། བཅོམ་ལྡན་འདས་ཀྱིས་འདི་གསུངས་འདུག་ག། སྡུག་བསྔལ་གྱི་རྩ་བ་དེ་མི་ཤེས་པས་བྱས་པ་རེད། རྨོངས་པས་བྱས་པ་རེད། བྱས་ཙང་ཀ། སྡུག་བསྔལ་གྱི་རྩ་བ་མི་ཤེས་པས་བྱས་པ་ཡིན་དུས་ཙང་ནས་མི་ཤེས་པ་སེལ་ཡག་དེ་སྨོན་ལམ་བརྒྱབ་ནས་མི་ཤེས་པ་སེལ་གྱི་མ་རེད། ཤེས་རབ་མ་སྐྱེས་པ་སྐྱེས་པ་གོང་ནས་གོང་དུ་སྤེལ་ནས་ཡར་རྒྱས་ཕྱིན་པ་ཡིན་ན་ད་དེ་ནི་མི་ཤེས་པ་དེ་སེལ་ཡོང་གི། ང་རང་ཚོ་ནམ་རྒྱུན་ཤེར་ཕྱིན་གྱི་མདོ་དཔེར་ན་ཤེས་རབ་སྙིང་པོ་ལྟ་བུ་ཆ་བཞག་ན་མཚན་ཁོ་ར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་འདུག་ག། ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་མི་འདུག་ག། གཙོ་བོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་འདུག་ག། སངས་རྒྱས་བཅོམ་ལྡན་འདས་ཀྱི་སངས་རྒྱས་ཀྱི་ད་ཐུགས་དེ་གཙོ་བོ་ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཟེར་ནས་ཇི་ལྟ་བ་དང་ཇི་སྙེད་པ་ཅིག་ཅར་དུ་མཁྱེན་པའི་ཡེ་ཤེས་ཟེར་ནས་གཙོ་བོ་དེ་བཤད་ཀྱི་འདུག་ག། མཁྱེན་པའི་ཆ་ནས་བཤད་ཀྱི་འདུག་ག། ད་ལྟ་ཤེས་རབ་སྙིང་པོའི་ནང་ལ་ཡང་། དུས་གསུམ་དུ་འབྱུང་བའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱའོ་ཟེར་ནས་གསུངས་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས། མ་འོངས་པའི་ད་སངས་རྒྱས་ཟེར་ན་ང་རང་ཚོའི་རེ་བ་རྒྱབ་དགོས་པ་ད་མ་འོངས་པའི་སངས་རྒྱས་ནང་ལ་ཅིག་ཨེ་ཚུད་མི་ཚུད་ཅིག་བལྟ་དགོས་ཀྱི་ཡོད་རེད། ང་རང་ཚོ་ཚང་མ་ལོ་རྒྱུད་ལ་ཁམས་བདེ་གཤེགས་སྙིང་པོ་ཡོད་རེད་པ། སངས་རྒྱས་ཀྱི་ཡེ་ཤེས་འགྲུབ་ཡག་གི་ནུས་པ་དེ་ང་ཚོའི་རྒྱུད་ལ་ཡོད་རེད་པ། དེ་གསར་དུ་སྐྱེ་དགོས་ཡ་མི་འདུག་ག་སེམས་རང་བཞིན་གྱིས་འོད་གསལ་བ་དེ་ཡོད་རེད་པ། ད་དེའི་སྟེང་གི་ཕར་དྲི་མ་སེལ་ཡག་གི་ཨེ་ནི་ཤེས་རབ་ཀྱི་འོད་སྣང་རུ་དེ་ཡར་ཇེ་ཆེ་ཇེ་ཆེ་ལ་ཕྱིན་བྱས་ཨེ་ནི་ཁམས་བདེ་གཤེགས་སྙིང་པོའི་སྟེང་ལ་ཕར་སྒྲིབ་གཡོགས་ཀྱི་དྲི་མ་དེ་ཕར་ག་ལེ་ག་ལེ་ག་ལེ་དག་སོང་ན། ཨེ་ནི་དྲི་མ་དག་པའི་གནས་སྐབས་ལ་ང་རང་ཚོ་སེམས་རང་བཞིན་གྱིས་འོད་གསལ་བ་དེ་ག་སངས་རྒྱས་ཀྱི་ཐུགས་ཆགས་རེད། ས་དེ་འདྲ་ཡིན་དུས་ང་རང་ཚོའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་ད་སངས་རྒྱ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ཡག་ཟེར་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བྱས་ཙང་ཀ་ངས་ནམ་རྒྱུན་དེ་བཤད་བསྡད་ཀྱི་ཡོད། ད་ང་ཚོ་སངས་རྒྱས་པའི་ཆོས་པ་ཚོ་དུས་རབས་21པའི་ཆོས་པ་ཞིག་བྱ་བ་རེད། སངས་རྒྱས་པའི་ཆོས་པ་ཞིག་དེ་ག་རེ་ཟེར་ལབ་ན། སློབ་སྦྱོང་བྱས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ཡག་ཅིག་ང་ཚོ་སྨོན་ལམ་རྒྱག་ཡག་གལ་ཆེན་པོ་རེད། སྒོམ་རྒྱག་ཡག་གལ་ཆེན་པོ་རེད། དེ་ཡིན་ནའི་གཙོ་བོ་གཙོ་བོ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ཡག་དེ་དཔེ་གལ་ཆེན་པོ་རེད་ཟེར་ངས་དེ་ཞུ་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་སློབ་སྦྱོང་ཐོག་ལ་ཡ་ཐུགས་སྣང་གནང་རོགས་གནང་ཟེར་ཡག་ཡིན། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།